བརྒྱུད་པ་དེ་རེད་བ། འོ་འདིའི་བརྒྱུད་པ་དེ་ཡང་དེ་ནི་ཚང་ལ་མ་ནོར་བ་ཅིག་ཨ་ནི་གསེར་གླིང་པ་ལ་སོགས་པ་དེ་འདྲས་ནས་བརྒྱུད་བྱས་བྱས་ཇོ་བོ་རྗེ་ལ་དེ་ནས་མངའ་བ། འོ་དེ་འདྲས་བྱས་བརྒྱུད། བྱམས་པ་དང་འཇམ་དབྱངས་ནས་བརྒྱུད་པ་སྟེ་བརྒྱུད་པ་གསུམ་བྱུང་ངོ་ཟེར། ཕ་རོལ་ཕྱིན་པའི་བརྒྱུད་པ་དེ་ལ་བརྒྱུད་པ་གསུམ། ཟབ་མོ་ལྟ་བརྒྱུད་བརྒྱུད་པ་གཅིག་སྤྱོད་པའི་བརྒྱུད་པ་དེ་ལ་གཉིས། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར། ག་ཚ་དེ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བརྒྱུད་པ་ཟེར་མཁན་ཅིག་འོ་ཐུགས་སྲས་རླབས་ཆེན་སྤྱོད་བརྒྱུད་ཟེར་ན་འདྲ་གཅིག་པ་རེད། འོ་དེ་འདྲའི་བརྒྱུད་པ་གསུམ་བྱུང་ངོ་ཟེར། སྔགས་ལ་ཡང་བརྒྱུད་པའི་ལུགས་ལྔ་དང་སྔགས་བརྒྱུད་པ་དེ་ལ། ད་སྔགས་བརྒྱུད་པ་དེ་ལ་ད་དེ་བརྒྱུད་པའི་ཇོ་བོ་རྗེ་མེ་ཤེས་བྱས་ན་ཅིག་ཐུན་མོང་གི་སྣང་ཚུལ་འདྲ་པོ་ཅིག་ལ་ཨ་ནི་ཅིག་མདོ་རྐྱང་པ་མ་གཏོགས་སྔགས་ཀྱི་དེ་ཙམ་མི་མཁྱེན་པའི་ཚུལ་འདྲ་པོ་ཅིག་བྱས་བྱས་བྱས། སྔགས་ཀྱི་དེ་ཙམ་མི་མཁྱེན་པའི་ཚུལ་འདྲ་པོ་ཅིག་མཛད་བྱས། ཨ་ནི་སྔགས་ཟེར་མཁན་དེ་གསང་སྔགས་ཟེར་མཁན་དེ་འབད་པས་སྒྲུབ་དགོས་པ་དེ་འདྲ་ཡིན་པ་ཡིན་ཙང་ཅིག་གཞན་ཕར་བཞག་ན་ཅིག་རྡོར་དྲིལ་ལ་སོགས་པ། སྔགས་ཕྱག་མཚན་རྡོར་དྲིལ་ལ་སོགས་པ་འདི་ཡན་ཆད་ནས། ཐུན་མོང་སྣང་ངོ་ལ་ཨ་ནི་ཕྱིར་མི་མངོན་པ་གནང་བྱས་བྱས་ཟ་མ་ཏོག་དེ་ཚོ་བསྣམས་བྱས་བྱས་འོ་དེ་འདྲའི་གནང་བ་མ་གཏོགས་པའི་མི་མཁྱེན་པའི་ཚུལ་འདྲ་པོ་དེ་འདྲས་མཛད་ཡོད་རེད་བ། དོན་དག་ཏུ་གསང་སྔགས་བརྒྱུད་པ་འདི་དག་ཐམས་ཅད་ཡོངས་སུ་རྫོགས་པ་ཨ་ནི་ལྐོག་གྱུར་བྱས་བྱས་འོ་ཉམས་སུ་བླངས་བྱས་བྱས་བརྒྱུད་པ་དེ་ཚོ་ཚང་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་ཡོད་པ་དེ་འདྲས་གསུངས་པ་རེད། སྔགས་བརྒྱུད་པ་དེ་ལ་ལྔ་ཟེར་དུས་གྲངས་ཀ་ལྔ་ཟེར་དུས། སྔགས་སྤྱིའི་བརྒྱུད་པ་ཟེར་མཁན་ཅིག་འདི་ཚོ་ད་མཆན་ཞེ་དྲག་མཆན་ཞེ་དྲག་འཇམ་དབྱངས་བཞད་པའི་འོ་དེ་ལམ་རིམ་ཆེན་མོ་མཆན་ཞེ་དྲག་ཟེར་མཁན་ཅིག་ཡོད་རེད་པས། འོ་དེ་ཚོའི་ནང་ལ་ཡོད་རེད། དེ་ཡིན་ཙང་སྔགས་བརྒྱུད་པ་ལྔ་ཟེར་མཁན་དེ། གསང་སྔགས་ལ་ཡང་བརྒྱུད་པ་ལྔ་དང་བརྒྱུད་པའི་ལུགས་ལྔ་དང་ཟེར་མཁན་འདུག་ག་ལྔ་དང་ཟེར་མཁན་གྲངས་ཀ་ལྔ་དེ། གྲངས་ཀ་ལྔ་མར་རྒྱག་དུས་ཁ་ལ་ཨ་ནི་གསང་སྔགས་སྤྱིའི་བརྒྱུད་པ་ཟེར་གྱི་ཡོད་རེད། གསང་སྔགས་སྤྱིའི་བརྒྱུད་པ། སྔགས་སྤྱིའི་བརྒྱུད་པ། གསང་སྔགས་སྤྱིའི་བརྒྱུད་པ། ཨ་ནི་གསང་འདུས་ཀྱི་བརྒྱུད་པ། གསང་བ་འདུས་པའི་ཕ་རྒྱུད་གསང་བ་འདུས་པ། སྒྱུ་ལུས་རྩལ་དུ་བཏོན་ནས་མཆེད་པའི་རྒྱུད། འཕགས་ལུགས་གསང་བ་འདུས་པ་དེ་རེད་བ། དེ་ནི་གསང་བ་འདུས་པའི་བརྒྱུད་པ། མ་རྒྱུད་ཞེས་བྱ་འཁོར་ལོ་བདེ་མཆོག་གཙོ་བོ་གྱུར་པའི་འདི་ད་མ་རྒྱུད་ཀྱི་བརྒྱུད་པ་དེ་རེད། མ་རྒྱུད་བརྒྱུད་པ། མ་རྒྱུད་ཀྱེ་རྡོར་དང་དེ་ཚོ་བྱས་བྱས་མ་རྒྱུད་བརྒྱུད་པ་ཟེར། ཨ་ནི་ཀྲི་ཡ་དང་ཡོ་གའི་བརྒྱུད་པ། ཡོ་ག་ཟེར་རྣལ་འབྱོར་རྒྱུད་ཡོ་ག་ཡོད་རེད་བ། ཀྲི་ཡའམ་ཀྲི་ཡ་དང་ཡོ་གའི་བརྒྱུད་པ་བྱས་བྱས་ཡོ་གའི་བརྒྱུད་པ་ཟེར། ཨ་ནི་གཤིན་རྗེ་གཤེད་ཀྱི་བརྒྱུད་པ་ཟེར། གཤིན་རྗེ་གཤེད། གཤིན་རྗེ་གཤེད་དམར་ནག་གདོང་ནག་གདོང་དྲུག་ནང་གསུམ་འདུག་ག་དམར་ནག་གདོང་དྲུག་ལ་སོགས་པ། འོ་དེ་འདྲའི་གཤིན་རྗེ་གཤེད་ཀྱི་བརྒྱུད་པ་ཟེར་མཁན་ཅིག་དེ་ཙང་གསང་སྔགས་ཀྱི་བརྒྱུད་པ་དེ་ལ་བརྒྱུད་པ་ལྔ་བྱས་བྱས། འོ་དངོས་སུ་ཕ་ག་ཐུན་མོང་སྣང་ངོ་འདྲ་པོ་ཅིག་ལ་གསང་སྔགས་ཚུལ་མ་མཛད་པ་འདྲ་པོ་ཅིག་མི་མཁྱེན་པའི་ཚུལ་འདྲ་པོ་ཅིག་མཛད་བྱས་བྱས། ང་རང་ཚོ་ཇོ་བོ་རྗེ་ལ་བཀའ་འདྲི་ཞུས་དེ་འདྲས་ཟེར་འདུག་གས། སྔགས་ཀྱི་བརྒྱུད་པ་དེ་ཚོ་ཞུ་དུས་ག་ལ་བོད་ཀྱི་སྔགས་བོད་ཀྱི་བླ་མ་རྣམས་ཀྱིས་དེའི་དུས་ལ་ཇོ་བོ་རྗེ་ལ་ཨ་ནི་པའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་རེད་པས་ཟེར་དུས། ཇོ་བོ་རྗེ་ཚེ་གཅིག་ལ་སངས་རྒྱས་པ་ཡོད་རེད། ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་གསུངས་པ་རེད། ཚེ་གཅིག་ལ་སངས་རྒྱས་པ་ཡོད་རེད། ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་གསུངས་པ་རེད། དེ་ཙང་ཡོངས་གྲགས་འདྲ་པོ་ཅིག་ལ་ད་ཚེ་གཅིག་གསང་སྔགས་ཟེར་མཁན་དེ་བླ་མེད་ཟེར་མཁན་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གདམས་པ་ཞེ་པོ་ཅིག་རེད་གསུང་གི་ཡོད་རེད་པས། ཡིན་ན་ཇོ་བོ་རྗེ་ཚེ་གཅིག་ལ་སངས་རྒྱས་པ་ཡོད་རེད། ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་གསུངས་པ་རེད། དེ་གསུངས་པ་ཡིན་ཙང་བོད་ཀྱི་བླ་མ་རྣམས་ཀྱིས་ད་ཇོ་བོ་རྗེ་གསང་སྔགས་ད་དེ་ཙམ་མཁྱེན་གྱི་མི་འདུག་ཨ་དགོངས་བཞག་པ་རེད་དེ། གསང་སྔགས་ད་དེ་ཙམ་མཁྱེན་གྱི་མི་འདུག་དགོངས་པ་རེད། གསང་སྔགས་ད་དེ་ཙམ་རང་མཁྱེན་གྱི་མི་འདུག་དགོངས་བཞག་པ་རེད་དེ། ཨ་ནི་དེ་ཇོ་བོ་རྗེ་གསང་སྔགས་མི་མཁྱེན་པ་མ་རེད་ཟེར་གྱི་འདུག་ག་དེ་ཇོ་བོ་རྗེ་པའི་གསང་སྔགས་ཀྱི་གནད་མཁྱེན་པའི་རྟགས་རེད། དོན་ལ་ཡང་ཁོ་ཚེ་གཅིག་ལ་སངས་རྒྱས་པ་ཟེར་མཁན་དེ་ཡོད་རེད། སྙིགས་དུས་ཚེ་ཐུང་ལོ་གསུམ་ཕྱོགས་གསུམ་དེ་འདྲས་ལ་ཡོད་རེད། ཡིན་ནའང་ལུས་གཅིག་གིས་སངས་རྒྱས་པ་ཟེར་མཁན་དེ་མི་སྲིད་པ་ཅིག་རེད་ཟེར་གྱི་འདུག་ག་ལུས་གཅིག་གིས་སངས་རྒྱས་པ་ཟེར་མཁན་དེ་ཚོ་ཡོད་མ་རེད། དཔེར་ན་ང་རང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོ་འདྲ་པོ་ཡིན་པ་ཡིན་ན། ཅིག་ཤ་རུས་གདོས་བཅས་ཀྱི་ཕུང་པོ་ཚེ་འདིའི་རྣམ་སྨིན་གྱི་ཕུང་པོ་ཐུན་མོང་སྣང་ངོར་ད། འདིའི་སྟེང་ལ་ཨ་ནི་ཅིག་ད་ལམ་ཐུན་མོང་བ་བློ་སྦྱངས། ཐུན་མོང་མ་ཡིན་པ་ཨ་ནི་དབང་དང་དམ་ཚིག་སྡོམ་པ་དེ་ཚོ་བཟུང་བྱས་བྱས། ཨ་ནི་བསྐྱེད་རིམ་ནས་བྱས་བྱས་སེམས་ཉིད་ཙམ་པོ་བ་སེམས་ཉིད་མཐར་ཐུག་དཔེ་འོད་གསལ་བར་དོ་ལ་ཕལ་ཆེར་སྐུ་ལུས་འདིའི་སྟེང་ལ་གྲུབ་པ་རེད། ད་སྒྱུ་ལུས་ཡན་ཆད་ལ་ཨ་ནི་ཅིག་བར་དོ་སྒྱུ་ལུས་སྒྱུ་མའི་སྐུར་ལྡང་བྱས་བྱས། ཨ་ནི་སྐུ་ཚེ་ལྷག་སྒྱུ་མའི་སྟེང་ལུས་གཞན་ཞིག་གི་སྟེང་དུ་ཨ་ནི་གྲུབ་པ་མ་གཏོགས་པའི་ཨ་ནི་ཅིག་ཕུང་པོ་རྙིང་པ་འདིའི་ནང་ལ་གྲུབ་པ་ཡོད་མ་རེད། དེ་ཡིན་ཙང་ཀ་དེ་སྒྱུ་ལུས་མ་ཐོབ་པ་ལ་ཨ་ནི་སངས་རྒྱས་རྒྱུ་ཟེར་མཁན་དེ་ཡོད་མ་རེད། དེ་ཡིན་ཙང་སྒྱུ་ལུས་མ་ཐོབ་པ་གོང་གི་ཉམས་ལེན་འདི་དག་ཐམས་ཅད་ཨ་ནི་ཐ་མལ་པའི་ཕུང་པོ་རགས་པ་འདི་ཚོའི་སྟེང་ལ་གྲུབ་རྒྱུ་ཡོད་པ་རེད། སྒྱུ་ལུས་ཡན་ཆད་ནས་སྒྱུ་ལུས་དང་ཟུང་འཇུག་སློབ་པའི་ཟུང་འཇུག་མི་སློབ་པའི་ཟུང་འཇུག་ཟེར་གྱི་མ་རེད། འོ་འདི་ཐམས་ཅད་ཨ་ནི་སྒྱུ་ལུས་ཀྱི་སྟེང་ལ་མ་གཏོགས་ད་སངས་ག་འདྲ་བྱེད་པ་ཡིན་ན། ག་འདྲ་ཅིག་ཡིན་ནའང་སྒྱུ་ལུས་སྟེང་ལ་གྲུབ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ལུས་སྔ་ཕྱི་གཉིས་པོ་དེ། སྔ་མ་ལུས་དེ་ཁོ་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། འབྱུང་བའི་ལུས་རེད། ཕྱི་མ་དེ་ནི་ཁོ་སྒྱུ་མ་ལྟ་བུ། ལྷ་ལུས། ལྷ་ཡི་ལྷ་སྐུ་མཚན་ཉིད་པ་ཅིག་རེད། སྒྱུ་ལུས་ཅིག་རེད། དེ་འདྲ་ཡིན་དུས་ལུས་གཅིག་ལ་སངས་རྒྱས་པ་ཟེར་མཁན་དེ་ད་དེ་ཕྱིས་སུ་པཎྜི་ཏ་རྣམས་ཀྱིས་དེ། རྒྱ་བོད་མཁས་པ་རྣམས་ཀྱིས་དེ་ཇོ་བོ་རྗེ་གསང་སྔགས་ཀྱི་གནས་མཁྱེན་པའི་རྟགས་རེད་གསུང་གི་འདུག་ག། གསང་སྔགས་ཀྱི་གནས་མཁྱེན་པའི་རྟགས་རེད། དེ་ད་ཚེ་གཅིག་ལ་སངས་རྒྱས་པ་ཡོད་རེད། ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་ཟེར་བ་དེ། ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་ཟེར་བ་དེ། ང་རང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོ་བ་དེ་འདྲའི་རྣམ་ཐར་དེ་འདྲའི་རེད། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད། ཐུན་མོང་མ་ཡིན་པ་བྱས་ན་བསྐལ་པ་དཔག་ཏུ་མེད་པ་སྔ་རོལ་ནས་སངས་རྒྱས་པ་རེད་ཟེར། ཐུན་མོང་བ་རྣམས་ཀ་ཡིན་ན་སྐུ་ཚེ་འདི་ལ། སྐུ་ཚེ་འདི་ལ་ཨ་ནི་ཁོ་ཐུན་མོང་ལམ་སྦྱངས་དེ་ཚོ་མངོན་དུ་གྱུར། མདོ་ནས་བཤད་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཚོ་མངོན་དུ་བྱས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ཚོ་སྐྱེས། ཨ་ནི་གསང་སྔགས་ལ་འཇུག། དབང་བཞི་རྣམ་པར་དག་པ་ཐོབ། དམ་ཚིག་དང་སྡོམ་པ་ཚུལ་བཞིན་བསྲུང་། ཨ་ནི་དེ་ནས་བསྐྱེད་རིམ་ཕྲ་རགས་དེ་ཚོ་ལ་མཐར་ཕྱིན། རྫོགས་རིམ་ལ་ཡང་ལུས་དབྱིངས་སྐུ་རྡོ་རྗེ། ངག་དབྱིངས་གསུང་རྡོ་རྗེ། སེམས་དབྱིངས་ཐུགས་རྡོ་རྗེ། འོ་འདི་བས་དེ་ཚོ་གང་ག་མངོན་དུ་བྱུང་། ཨ་ནི་སེམས་ཉིད་ཙམ་པོ་བ། ཨ་ནི་སེམས་ཉིད་ཙམ་པོ་བ་བར་དུ་ཕྱིན་ནས། སེམས་ཉིད་ཙམ་པོ་བ་སླེབས་དུས་ད་ཚེ་འདི་ག་རང་ལ། ཨ་ནི་ཕལ་ཆེར་སངས་རྒྱས་པ་བྱེད་པ་ལ། མངོན་མཐོ་སྲིད་པའི་རྟེན་དེ་ག་རང་ལ་སངས་རྒྱས་པ་བྱེད་པ་ལ། དེ་ནི་ཅིག་ཁྱབ་བྱེད་རླུང་། འཆི་རིམ་ཇི་ལྟ་བ་བཞིན་དུ། ཁྱབ་བྱེད་རླུང་དང་བཅས་པ་མ་ལུས་པ་འཆི་རིམ་ཇི་ལྟ་བ་བཞིན་དུ་འདུལ་དགོས་ཀྱི་ཡོད་རེད། དེ་འདུལ་བར་བྱེད་པ་ལ་ཕལ་ཆེར་སྒྱུ་མ་ཐ་ནས་ཐམས་ཅད་ལས་ཡེ་ཤེས་ཀྱི་བུད་མེད་སྒྱུ་མ་ཁྱད་པར་འཕགས་བྱེད་དུས་ཕལ་ཆེར་ལས་རྒྱ་ལ་མ་བརྟེན་པ་ལ་ཁྱབ་བྱེད་རླུང་ཕྲ་མོ་དེ་ཚོ་ཚུར་འདུ་ཐུབ་ཀྱི་མེད་པ་རེད། ཁྱབ་བྱེད་རླུང་ཚུར་འདུ་བར་བྱེད་པ་ལ་ད་ལས་རྒྱ་ཟེར་མཁན་དེ་མཆོག་ཏུ་གྱུར་པ་བསྔགས་པ་རེད། དེ་འདྲ་ལ་མ་བརྟེན་པ་ད་ལས་རྒྱ་ལ་བརྟེན་ན་རྗེ་བླ་མ་ཉིད་ད་ལས་རྒྱ་ལ་བརྟེན་པ་ལ་ད་ཉེས་པ་ཡོད་མ་རེད། ད་ཁོ་རང་རྟོགས་པའི་ཚུལ་འདྲ་པོ་དེ་ལས་རྒྱ་བརྟེན་པའི་ཚུལ་ལ་སླེབས་ཏེ་ཡོད་རེད། དེ་ལ་ཉེས་པ་གང་ཡང་ཡོད་མ་རེད། ཕམ་ལ་སོགས་པ་གང་ཡང་འབྱུང་གི་མ་རེད། ལྟུང་བ་འབྱུང་གི་མ་རེད། སེམས་ཉིད་ཙམ་པོ་བ་བར་དུ་རྟོགས་པ་གང་ག་རྒྱུད་ལ་སྐྱེས་ཚར་བ་རེད། འོ་དེ་ནི་པས་རྩ་རླུང་ཐིག་ལེ་གང་ག་ཕབ་ཐུབ་པ། ཡར་འདྲེན་ཐུབ་པ། བཀྲམ་ཐུབ་པ། འོ་དེ་ཚོའི་རྟོགས་པ་དེ་ཚོ་གང་ག་པས་ཇི་ལྟ་བ་བཞིན་དུ་ཚང་དུ་ཡོད་རེད། ཡིན་ན་ཡང་ད་དེ་འདྲའི་གི་མཛད་པ་ཅིག་མཛད་ན་བསྟན་པ་སྤྱི་ལ་ཨ་ནི་གཞུག་མ་ཡང་ཅིག་ཏོག་ཙམ་ཅིག་ཕྱིས་སུ་འདུལ་བའི་བསྟན་པ་དེ་ལ་ད་སེང་གེ་མཆོང་ས་ལ་འོ་ཟེར་བ་ནང་བཞིན་དེ་འདྲས་བལྟས་ཏེ་ཡོད་རེད་བ། ང་རང་ཚོ་ཆོས་བརྒྱུད་གཞན་ག་བ་བལྟས་པ་ཡིན་ན་ང་རང་ད་ལྟ་བོད་བརྒྱུད་ནང་བསྟན་ཆོས་ལུགས་མང་པོ་ཡོད་རེད། དེའི་ནང་ནས་ཡང་ཕྱིའི་ཀུན་སྤྱོད་རེད། གང་རེའི་ངོས་ནས་ཡིན་ན་བླ་མ་དང་ཁྱད་པར་འབྲེལ་བ་འདུག་ག། འབྲེལ་བ་ཡོད་རེད། འབྲེལ་བ་ཆེན་པོ་ཡོད་རེད་བ། ཨ་ནི་ཨུ་རྒྱན་རིན་པོ་ཆེ་ཡང་དེ་ཆང་འཐུང་གི་རེད། ཨུ་རྒྱན་རིན་པོ་ཆེ་ཅེ་ཅེ་ཡང་དེ་ལ་བལྟས་ཅེ་བལྟས་བལྟས་སུ་ཡོད་རེད་བ། དེ་དང་དེ་ལ་སོགས་པའི་འབྲེལ་བ་བལྟས་བལྟས་སུ་ཡོད་རེད། ཡང་ང་རང་ཚོ་དགེ་འདུན་པ་ཚོ་དུ་ཅིག་ཅིག་ཡང་ཏོག་ཙམ་ན་བཟའ་ཡན་ཆད་ནས་ཏོག་ཙམ་ཅིག་འོ་དེ་ཚོ་བྱས་ཙང་ཀ་དེ་འདྲ་ལ་ཡོད་རེད་བ། དེ་འདྲ་ལ་དགོངས་པ་བཞེས་ནས་ཨ་ནི་མཛད་པ་དེ་མ་མཛད་པ་རེད། ད་དེ་ཕྱག་རྒྱ་མ་བཞེས་པ་རེད། ལས་རྒྱ་མ་བཞེས་པ་རེད། ལས་རྒྱ་མ་བཞེས་པ་བྱས་བྱས་འཆི་རིམ་དེ་དུས་ལ་སྒུག་བྱས་བྱས། འཆི་བའི་རིམ་པ་དེ་སྒུག་བྱས་བྱས། འཆི་བའི་རིམ་པ་ཡོད་དུས་འཆི་དུས་ཁོ་རང་ང་རང་ཚོ་མི་ཐ་མལ་པ་ཅིག་ཡིན་ན་ཁྱི་ཞི་མི་ཡིན་བྱས་ནས་ཤི་དུས་ཁ་ལ་ཨ་ནི་ད་ལས་ཀྱི་སྟོབས་ཀྱིས་རྩ་མདུད་གང་ག་གྲོལ་འགྲོ་གི་ཡོད་རེད། ལས་ཀྱི་སྟོབས་ཀྱིས་ཅིག་རྩ་1072 རླུང་ཐམས་ཅད་རོ་རྐྱང་གཉིས་སུ་འདུས། རོ་རྐྱང་གཉིས་ཀྱི་རླུང་ཐམས་ཅད་དབུ་མའི་ནང་ལ་འདུས། དབུ་མའི་ཡར་སྣ་མར་སྣའི་རླུང་ཐམས་ཅད་ཀྱང་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་འདུས་བྱས་བྱས། ཤིན་ཏུ་ཕྲ་བའི་རླུང་སེམས་དེ་ཉིད་དྲན་པ་ཁ་གསོས་བྱས་བྱས། ད་དེ་ཁོ་རང་ལས་ཀྱི་སྟོབས་ཀྱིས་རང་ཁོ་རང་འཆི་དུས་མི་ཕལ་པ་ལ་ཡང་དེ་འདྲ་ཡོང་བཞག་གི་ཡོད་རེད། དེ་མི་ཕལ་པ་ལ་ཡོང་བཞག་གི་ཡོད་རེད། འོ་འདི་ལ་ལྟོས་བྱས་བྱས། འདི་སྒུག་བྱས་བྱས། དེ་ལྟར་དེ་ནི་དེ་གཞི་ལ་ཡོད་པའི་འོད་གསལ་ཟེར་མཁན་དེ་རེད། ཨ་ནི་སྒོམ་པ་བྱས་པ་དེ་ལམ་གྱི་བུའི་འོད་གསལ་ཟེར་མཁན་དེ་རེད། འོ་དེ་ཉིད་འོད་གསལ་མ་བུ་ཟེར་མཁན་གསོས་བྱས་བྱས། ཨ་ནི་སེམས་ཉིད་མཐར་ཐུག་དེ་འཆི་སེམས་ཕྲ་མོ་དེ་སེམས་ཉིད་མཐར་ཐུག་དཔེ་འོད་གསལ་གྱི་ངོ་བོ་ལ་སྐྱེས་བྱས་བྱས། དེའི་ལུང་རྟོགས་ཀྱི་ཉི་ཟླ་གྲུབ་པ་དང་མཉམ་དུ་ཨ་ནི་གཞན་དག་ལ་བར་དོ་ལྡང་བའི་ཚུལ་ཙམ་ཞིག་ཨ་ནི་སྒྱུ་ལུས་ལྡང་བྱས་བྱས། རྣམ་སྨིན་ཕུང་པོ་རགས་པ་ལས་ལོགས་སུ་ཨ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་རགས་པ་འདི་ལས་ལོགས་སུ་ཨ་ནི་མཚན་དང་མཚན་བཟང་པོ་32དང་དཔེ་བྱད་བཟང་པོ་87པས་སྤྲས་པའི་ལྷ་སྐུ་མཚན་ཉིད་པ་ཅིག་ཡིད་ལུས་མཚན་ཉིད་པ་ཅིག་འོ་འདི་ལྡང་བྱས་བྱས། འདིའི་སྟེང་ན་དེ་ནི་ལམ་ལྷག་མ་ཐམས་ཅད་མངོན་དུ་གྱུར་བྱས་བྱས། འོ་བྱས་ཙང་ཀ་ཚེ་གཅིག་ལ་སངས་རྒྱས་པ་ཡོད་མ་ཀ་ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད་ཟེར་དེ་ཐུག་ས་རེད། དེ་ནང་བཞིན་རྗེ་བླ་མ་ཙམ་དུ་མ་ཟད་པའི་སུ་འདྲ་ཅིག་ཡིན་ན་དེ་འདྲ་རེད། སུ་འདྲ་ཅིག་ཡིན་ན་དེ་འདྲ་རེད། མངོན་མཐོ་སྲིད་པའི་རྟེན་དེ་ག་རང་ལ་སྒྱུ་ལུས་སེམས་ཉིད་མཐར་ཐུག་དཔེ་འོད་གསལ་མངོན་དུ་བྱེད་པ་ཡིན་ན་ཡང་དེའི་ལུང་རྟོགས་དུ་ཉན་རྟོགས་སྒྱུ་ལུས་ལྡང་འགྲོ་རེད། སྒྱུ་ལུས་ལྡང་ཚར་དུས་སྒྱུ་ལུས་རྟེན་དེ་ག་རང་ལ་མངོན་དུ་བྱེད་འགྲོ་རེད། རྗེ་མི་ལ་ལྟ་བུ་ཆ་བཞག་པ་ཡིན་ན་མི་ཤི་སྐུ་ཚེ་རྣམ་སྨིན་ཕུང་པོ་རགས་པ་དེ་ཁོ་རང་སངས་མ་རྒྱས་བར་དུ་བཅང་དུ་ཡོད་རེད། ཡིན་ན་ཡང་ལམ་ལྷག་མ་ཐམས་ཅད་ག་རེའི་སྟེང་ལ་གྲུབ་པ་རེད་ཟེར་ན་ནང་ལོགས་དུ་སྒྱུ་ལུས་ཟེར་མཁན་ཅིག་ཕུང་པོ་རགས་པ་འདི་ཟ་མ་ཏོག་ནང་བཞིན་སྣོད་ཆས་ནང་བཞིན་ཆགས་བྱས་ནང་དུ་སྒྱུ་ལུས་ཟེར་མཁན་ཅིག་རྩ་རླུང་ཐིག་ལེ་གནད་དུ་བསྣུན་བྱས་བྱས་སྒྱུ་ལུས་ཟེར་མཁན་ཅིག་གྲུབ་བྱས་སྒྱུ་ལུས་སྟེང་ལ་ད་སངས་རྒྱས་འགྲོ་གི་ཡོད་རེད། ཕྱིས་དེ་དགོས་པའི་དབང་གིས་བཅངས་བསྡད་པ་རེད། སྒྱུ་ལུས་དེ་སྒྱུ་ལུས་ཐོབ་པ་ནང་ཕན་ཚུན་མ་གཏོགས་པའི་སེམས་ཅན་རང་ག་བའི་ནང་ཕན་ཚུན་བརྗེ་ཡ་དང་དེ་འདྲའི་མེད་པ་རེད། དེ་ཡིན་ཙང་མེད་པ་ཡིན་ཙང་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དང་དེ་ཚོའི་སེམས་ཀྱི་དོན་མཛད་པ་བྱེད་པ་ལ་ད་ཕུང་པོ་རྙིང་པ་དེ་དགོས་པའི་དབང་གིས་བཅངས་བསྡད་པ་རེད། དགོས་པའི་དབང་གིས་བཅངས་བསྡད་པ་རེད། ཕུང་པོ་རྙིང་པ་དེ་དགོས་པའི་དབང་གིས་བཅངས་བསྡད་ཀྱི་རེད་གོ། མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་ཡང་དགོས་པའི་དབང་གིས་བཅངས་ནས་བཞུགས་པ་མ་གཏོགས་པའི་སྐུ་ཚེ་དེ་ག་རང་ཚེ་དེ་ག་རང་ལ་སྐུ་ཚེ་རྙིང་པའི་རྟེན་ལ་སངས་རྒྱས་སོང་བ་མ་རེད་དེ། སྐུ་ཚེ་རྙིང་པའི་རྟེན་ལ་སངས་རྒྱས་པ་མ་རེད། ཕུང་པོ་རགས་པ་རྣམ་སྨིན་གྱི་ཕུང་པོ་རགས་པ་དེ་ཕྱི་ལ་བཅང་དུ་ཡོད་ན་ཡང་ནང་ལོགས་ལ་སྒྱུ་ལུས་ཟེར་མཁན་དེ་གྲུབ་བྱས་བྱས་དེའི་རྟེན་ལ་སངས་རྒྱས་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ད་དེ་ད་རེས་བཤད་པའི་སྐབས་མ་རེད་ལ། དེ་སྐབས་སུ་མ་བབ་པར་གཡུག་ཤོག་ཨ་ལ། འོ་དོན་དག་ད་འདི་ག་རེ་བཤད་ཀྱི་ཡོད་ཟེར་ན་ད་ནི་ངས་ཇོ་བོ་རྗེ་དེ་ནི་དཔེ་གསང་སྔགས་མཁྱེན་པའི་འོ་དེའི་སྐོར་བཤད་པ་རེད། བྱས་ཙང་ཇོ་བོ་རྗེ་ལ་གསང་སྔགས་ཀྱི་བརྒྱུད་པ་ཐམས་ཅད་ཀྱང་ཚང་ཡོད་པ་དེ། འདི་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་དེ་མཆན་ཞེ་དྲག་ཡོད་མ་རེད། ལམ་རིམ་མཆན་ཞེ་དྲག་འདིའི་མཆན་གྱི་ནང་དེ་གསང་སྔགས་ཀྱི་བརྒྱུད་པ་ལྔ་ཟེར་མཁན་ཞིག་འདུག་ག་འདི་བརྒྱུད་པ་ལྔ་དེ་འདིའི་ནང་འདུག་ག་གསང་སྔགས་ལ་ཡང་བརྒྱུད་པ་ལུགས་ལྔ་དང་འདུག་ག་འོ་འདི་ལྔ་དེ་ཇི་ལྟར་གསང་སྔགས་སྤྱིའི་བརྒྱུད་པ་དང་གསང་འདུས་བརྒྱུད་པ་དང་མ་རྒྱུད་བརྒྱུད་པ་དང་ཀྲི་ཡའམ་ཡོ་གའི་བརྒྱུད་པ་དང་གཤིན་རྗེ་གཤེད་ཀྱི་བརྒྱུད་པ། འོ་འདུག་བྱས་བྱས་བརྒྱུད་པ་ལྔ་པོ་དེ་ལྔ་ཀ་ཡོད་པའི་ཚུལ་དེ་འདྲས་གསུངས་པ་རེད། འོ་བརྒྱུད་པ་ལྔ་དང་གཞན་ཡང་གྲུབ་མཐའི་བརྒྱུད་པ་དང་བྱིན་རླབས་ཀྱི་བརྒྱུད་པ་དང་གདམས་པ་སྣ་ཚོགས་ཀྱི་བརྒྱུད་པ་ལ་སོགས་པ་བརྒྱུད་པ་དུ་མ་དང་ལྡན་ཞིང་དངོས་སུ་གསན་པའི་བླ་མ་ནི། འོ་ད་བརྒྱུད་པ་དེ་ཚོ་གང་ག་པ་བརྒྱུད་པ་མང་པོ་ཅིག་དང་ལྡན་པ་རེད། བརྒྱུད་པ་དེ་ཚོ་བར་མི་ཆད་པ་དང་ལྡན་པ་རེད། དངོས་སུ་གསན་པའི་བླ་མ་ནི་བཏུས་པ་ལས། རྟག་ཏུ་བསྟེན་པའི་བླ་མ་ནི་ཤཱནྟི་པ་དང་གསེར་གླིང་པ། དུས་རྟག་ཏུ་བསྟེན་པའི་བླ་མ་དེ་ད་བླ་མ་གསེར་གླིང་པ་ཟེར་མཁན་དེ། གསེར་གླིང་གི་ཡུལ་དུ་བྱོན་བྱས་བྱས། ཟླ་བ་12ཡིན་ན་གཅིག་བར་དུ་དེ་ནས་གྲུ་ལ་བཞུགས་བྱས་བྱས། ཨ་ནི་ཕ་གིར་ལོ་12ཡིན་ན་གཅིག་བར་དུ་དེ་ནས་གསེར་གླིང་ཡུལ་ལ་བཞུགས་བྱས་བྱས། ཨ་ནི་བླ་མ་གསེར་གླིང་པ་དང་ཨ་ནི་གསེར་གླིང་པས་ཀྱང་ད་དེ་ནས་ཇོ་བོ་རྗེ་ཕེབས་ཡོང་དུས་སྐབས་ལ་སེར་ཕྲེང་བསྒྲིགས་བྱས་བྱས་བདག་ཉིད་ཆེན་པོ་ཞེ་པོ་ཅིག་ལ་ཨ་ནི་དེ་འདྲའི་ཐུགས་བརྩི་འཇོག་གནང་གི་འདུག་ག་བརྩི་འཇོག་གནང་བྱས་བྱས་སེར་ཕྲེང་བསྒྲིགས་བྱས་བྱས་ཕེབས་བསུ་ཞུས་ནས། ཨ་ནི་བླ་མ་གསེར་གླིང་པ་དང་མཉམ་དུ་སྔས་གཅིག་གི་སྒང་ལ་དབུ་སྒྲིལ་བྱས་བྱས་ཟླ་བ་12ལོ་12བར་དུ་ཨ་ནི་གསེར་གླིང་ཡུལ་ལ། གསེར་གླིང་ཡུལ་ལ་བཞུགས་བྱས་བྱས་འོ་དེ་འདྲས་བྱས་བྱས་ཨ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་འོ་སྦྱངས་བྱས་བྱས་འོ་གདམས་པ་དེ་ཚོ་ཡོངས་སུ་རྫོགས་པ་ཞུས་བྱས་བྱས་འོ་དེ་འདྲས་རེད་བ། རྟག་ཏུ་བསྟེན་པའི་བླ་མ་གསེར་གླིང་པ་ཟེར་མཁན་ལོ་12བར་དུ་བསྟེན་པ་རེད་དེ། ཤཱནྟི་པ་ཞི་བ་འོད་ཟེར་མཁན་དེ་རེད་བ། ཞི་བ་དང་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ཟེར་མཁན་དེ་གསེར་གླིང་པ་དང་། བྷ་དྲ་བོ་དྷི། བྷ་དྲ་བོ་དྷི་ཟེར་དུས་བྱང་ཆུབ་བཟང་པོ་ཟེར་གྱི་ཡོད་པ་འདྲ། བླ་མ་བྱང་ཆུབ་བཟང་པོ་བྷ་དྲ་བོ་དྷི་ཟེར་མཁན་རྒྱ་གར་སྐད་དུ་ད། བྷ་དྲ་བོ་དྷི་ད་དུས་གང་ག་ད་དེ་ཚོ་གང་ག་རྒྱ་གར་བ་དང་དེ་འདྲ་ཤ་སྟག་རེད་བ། ཛྙཱ་ན་ཤྲཱི་ཟེར་དུས་ཁོ་བོད་ཀྱི་སྐད་ལ་ཡེ་ཤེས་དཔལ་ཟེར་གྱི་ཡོད་པ་རེད། ཛྙཱ་ན་ཤྲཱི། འོ། ཛྙཱ་ན་ཤྲཱི། དངོས་གྲུབ་ཐོབ་པ་མང་པོ་དང་། དེ་འདྲས་ཀྱི་ད་དངོས་གྲུབ་ཐོབ་པའི་རྒྱུན་དུ་བསྟེན་ཡག་གི་བླ་མ་མང་པོ་དང་། ཁྱད་པར་དུ་ཡང་ཀླུ་སྒྲུབ་ནས་གཅིག་ཏུ་བརྒྱུད་པ། གཅིག་ནས་གཅིག་ཏུ་བརྒྱུད་པའི་ཟབ་པ་དང་ནི་རྒྱ་ཆེ་བའི་གདམས་པ་ཁྱོད་ལ་མངའ་བ་ཡིན། ཁྱད་པར་དུ་ད་ཀླུ་སྒྲུབ་ནས་བརྒྱུད་པའི་རིག་པའི་ཆེ་ཆུང་ལ་སོགས་པ་རིམ་བཞིན། འོ་འདུག་བྱས་བྱས་གཅིག་ནས་བརྒྱུད་དུ་བརྒྱུད་པའི་ཟབ་པ་དང་ནི་རྒྱ་ཆེ་བའི་ཀླུ་སྒྲུབ་ནས་བརྒྱུད་པའི། ཀླུ་སྒྲུབ་ནས་གཅིག་ནས་གཅིག་ཏུ་བརྒྱུད་པའི་ཟབ་པ་དང་ནི་རྒྱ་ཆེ་བའི་གདམས་པ་ཁྱོད་ལ་མངའ་བ་ཡིན་ཞེས་གསུངས་པ་ལྟར་ཏེ། དངོས་གྲུབ་ཐོབ་པའི་བླ་མ་12ཡོད་པར་གྲགས་ཤིང་། ཤཱནྟི་པ་དང་གསེར་གླིང་པ་དང་བོ་དྷི་ལ་སོགས་པ་དེ་འདྲའི་དངོས་གྲུབ་བརྙེས་པའི་བླ་མ་12ཡོད་པ། 12ཡོད་པར་གྲགས་ཤིང་། གཞན་ཡང་ད་བླ་མ་མང་པོ་ཅིག་འོ་བསྟེན་བྱས་བྱས། འོ་དེ་འདྲས་བསྟེན་པ་རེད་བྱས་བྱས། ད་མདོར་ན་འདི་ས་བཅད་འདི་ག་རེ་ཤེས་སོང་ཟེར་ན། ད་གདམས་པ་བར་མ་ཆད་པ་ཟེར་མཁན་དེ། དམ་པའི་ཆུ་བོ་བར་མ་ཆད་པ་ཟེར་མཁན་ད་དེ། ཟབ་རྒྱས་ཆོས་ག་འདྲ་ཅིག་ཉམས་སུ་བླངས་པ་ཡིན་ན་ཉམས་སུ་བླང་བྱའི་ཆོས་དེ། ཉམས་སུ་བླང་བྱའི་ཆོས་དེ་བརྒྱུད་པ་བར་མ་ཆད་པ་ཅིག་དགོས་ཀྱི་ཡོད་པ་རེད། ཅིག་དཔེ་ཀློག་འདྲ་པོ་རྒྱབ་བྱས་བྱས་ནང་དོན་འདྲ་པོ་ཤེས་པ་འདྲ་པོ་བྱས་དེ་ཙམ་ཞིག་ཤེས་པའི་རྟོགས་པ་རྒྱུད་ལ་སྐྱེ་གི་མེད་པ་རེད། དེ་ཙམ་ཤེས་པའི་བརྒྱུད་པ་འདྲ་པོ་བརྒྱུད་པ་འདྲ་པོ་དེ་མ་ཉམས་པ་འདྲ་པོ་ཅིག་དེ་འདྲས་མེད་ན་དབང་དང་ལུང་དང་ཁྲིད་ཟེར་མཁན་རེད། བརྒྱུད་པ་འདྲ་པོ་ཅིག་མེད་ན། དཔེ་ཀློག་ཙམ་རྒྱབ་བྱས་བྱས་དེ་འདྲའི་ཙམ་ཞིག་གིས་ཨ་ནི་ཅིག་རྟོགས་པ་རྒྱུད་ལ་ཨ་སྐྱེ་མ་སྐྱེ་འདྲ་པོ་བལྟས་པ་ཡིན་ན་དེ་སྐྱེ་གི་མེད་པ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་བརྒྱུད་པའི་ཆུ་བོ་བར་མ་ཆད་པ་ཟེར་མཁན་དེ། ལྷག་པར་དུ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཚོ་འོ་དེ་ཚོ་ལ་ཟེར་གི་ཡོད་རེད། དེ་ཡིན་ཙང་དེ་འདྲས་ཀྱི་བར་མ་ཆད་པ་ཅིག་དགོས་རེད་ཟེར། འོ་དེ་སྐད་དུ་བཤད་པ་རེད་ད་དེ། གཞན་ཡང་མང་ངོ་། ད་གསུམ་པ་དེ་དེར་རིག་པའི་གནས་ལྔ་ལ་མཁས་པ་ཟེར་མཁན་དེ། རིག་པའི་གནས་ལྔ་ལ་མཁས་པ། ཨ་ནི་ཡི་དམ་ལྷ་ཡི་ཞལ་གཟིགས་ཤིང་གསུང་གི་གནང་བ་ཐོབ་པ། ཨ་ནི་བླ་མ་བརྒྱུད་པ་བར་མ་ཆད་པ་དང་ལྡན་པ་ཟེར་མཁན་དེ། འོ་འདི་ནང་ད་རིག་པའི་གནས་ལྔ་ལ་མཁས་པ་ནི་བཤད་ཟིན་ཏོ། ད་རིག་པའི་གནས་ལྔ་ལ་མཁས་པ་དེ་གོང་དུ་ཨ་ནི་པའི་ཇོ་བོ་རྗེ་དེ་ནི་ཆུང་བྱིས་པའི་དུས་ནས་ཀྱང་ཨ་ནི་པའི་ཁོ་རང་གི་འཁོར་འབངས་རྣམས་ལ་དེ་ནི་པའི་བྱང་ཆུབ་སེམས་དང་ཨ་ནི་དེ་འདྲའི་ནས་བརྩམས་པའི་དེ་ནི་པའི་བསམ་བརྗོད་ལས་འདས་པའི་དེ་ནི་པའི་བཀའ་སློབ་མང་པོ་གནང་བྱས་བྱས། འཆི་བ་མི་རྟག་པ་དང་འཁོར་བའི་ངན་སོང་གི་སྡུག་བསྔལ་དང་བྱང་ཆུབ་སེམས་དང་དེ་འདྲས་ནས་བསྐོར་ནས་དེ་འདྲས་མང་པོ་གནང་བ་རེད། ཨ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲས་དང་། ལྷག་པར་དུ་ད་ལྟའི་རིག་པའི་གནས་ལྔ་ཕྱི་རོལ་པ་དང་དེ་འདྲས་ཅིག་རིག་པའི་ཆུང་བྱིས་པའི་དུས་ནས་ཨ་ནི་ཅིག་དགུང་ལོ་ཆུང་ཆུང་ཉིད་ནས་ཀྱང་རིག་པའི་གནས་ལྔ་མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་མཁན་དེའི་སྐོར་དུ་ལ། ཐུན་མོང་བ་དེ་ནི་སྒྲ་ཚད་དང་ཐུན་མོང་མ་ཡིན་པ་སྡེ་སྣོད་གསུམ་ལ་འདི་མཁས་པའི་ཚུལ་དང་ཚོ་དེའི་སྐོར་དུ་བཤད་ཟིན་པ་རེད། རིག་པའི་གནས་ལྔ་ལ་མཁས་པ་བཤད་ཟིན་ཏོ། དེའི་ཕྱིར་སློབ་དཔོན་འདིས་རྒྱལ་བའི་དགོངས་པ་ལེགས་པར་གཏན་ལ་ཕབ་ནུས་སོ། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན། བསྟན་བཅོས་རྩོམ་པར་བྱེད་པ་ལ་ཕུན་སུམ་ཚོགས་པའི་རྒྱུ་གསུམ་པོ་དེ་ད་ཇོ་བོ་རྗེ་ལ་གསུམ་ཀ་མངའ་དུ་ཡོད་རེད་ཟེར། ད་གསུམ་ཀ་མངའ་དུ་ཡོད་རེད་ཟེར། རིག་པའི་གནས་ལྔ་ལ་གནས་ལྔ་རིག་པའི་གནས་ལྔ་རིག་པ་ཟེར་མཁན་རིག་པའི་གནས་ལྔ་ལ་མཁས་པ་དེ་རེད། དམ་པའི་ཆུ་བོ་རྒྱུན་མི་འཆད་པ་གཅིག་ནས་གཅིག་ཏུ་བརྒྱུད་པའི་བརྒྱུད་པ་རྒྱུན་མི་འཆད་པ་ཟེར་མཁན་དེ་རེད། ཡི་དམ་ལྷ་ཡི་ཞལ་གསན་ཅིང་གསུང་གི་སྣང་བ་ཐོབ་པ་ཟེར་མཁན་དེ། འདི་འདྲ་ཡིན་པ་ཡིན་ཙང་ད་སློབ་དཔོན་འདིས་རྒྱལ་བའི་དགོངས་པ་ལེགས་པར་གཏན་ལ་ཕབ་པར་ནུས་སོ་ཟེར། ད་དེ་འདྲའི་གི་ནང་ནས་ད་ཇོ་བོ་རྗེ་ལ་དེ་ནས་དེ་འདྲའི་གི་ད་ཁོ་རང་རང་ལ་བསྟན་བཅོས་རྩོམ་པའི་ཕུན་སུམ་ཚོགས་པ་རྒྱུ་དང་། ཁོ་རང་རང་གི་དེ་ནས་པའི་རྒྱལ་བའི་དགོངས་པ་ལེགས་པར་གཏན་ལ་འབེབས་པར་བྱེད་པ་ལ་ཨ་ནི་པའི་ཚང་དགོས་ཡག་གི་ད་ཅིག་ཡོན་ཏན་འདྲ་པོ་ཆ་རྐྱེན་འདྲ་པོ་ཡོངས་སུ་རྫོགས་པ་ཚང་ཡོད་རེད། ཨ་ནི་དེ་འདྲའི་ཚང་ནས་ད་རྒྱལ་བའི་བསྟན་པ་ཨ་ནི་དར་ཞིང་རྒྱས་པ་སྤེལ་བར་བྱེད་པ་དེ་འདྲ་ཡིན་ན་དེ་འདྲའི་རྗེས་སུ་བཟུང་བའི་སློབ་མ་འདྲ་པོ་དེ་ལ་ད་ག་ཚད་ག་ཚད་ཡོད་རེད། དེའི་ནང་ནས་སློབ་མ་གཙོ་བོ་ག་རེ་ག་རེ་ཡོད་རེད། འོ་དེ་གསུང་གི་ཡོད་པ་རེད། དེ་ལྟ་བུ་སློབ་མ་འདི་ལ་རྒྱ་གར་ཁ་ཆེའི་ཡུལ། རྒྱ་གར་ཁ་ཆེ་ཨུ་རྒྱན་བལ་པོ་རྣམས་སུ་ཟེར། རྒྱ་གར་དང་བལ་པོ་དང་འོ་འདི་འདྲའི་དེ་ནས་བོད་རྣམས་ལ་ད་གྲགས་ཆེ་བའི་སློབ་མ། ད་མ་གཞི་ས་སྟེང་བླ་མ་གང་ག་ཁྱབ་པ་རེད། ཡིན་ནའང་གྲགས་ཆེ་བ་བསྟན་པ་ལ་ཕན་ཆེ་བ། འོ་དེ་འདྲའི་བསྟན་པའི་ཁུར་ལེན་མཁན་གྱི་ད་སློབ་མ་ག་འདྲས་ག་འདྲས་རེ་བྱུང་བ་རེད་ཟེར་ན། དེ་ལྟ་བུ་སློབ་མ་འདི་ལ་རྒྱ་གར་ཁ་ཆེ་ཨུ་རྒྱན་བལ་པོ་རྣམས་སུ་རྒྱ་གར་དང་ཁ་ཆེ་ཨུ་རྒྱན་ཡུལ་བལ་པོ་རྣམས་ལ་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ས། དེ་འདྲའི་རྣམས་ལ་སློབ་མ་བསམ་གྱིས་མི་ཁྱབ་པ་རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ནུས་པའི་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱང་། དེ་རྣམས་ཀྱི་ནང་ནས་ད་རྒྱ་གར་དང་བོད་དང་མངའ་རིས་གསུམ་ལ་ཨ་ནི་གཙོ་བོ་ད་སློབ་མ་ག་རེ་ག་རེ་གྲགས་ཆེ་བ་ག་རེ་ག་རེ་བྱུང་ཡོད་རེད་ཟེར་སོང་ན། ཡོད་ཀྱང་གཙོ་བོ་ནི་རྒྱ་གར་ན་ཇོ་བོ་དང་མཁྱེན་པ་མཉམ་པའི་པཎྜི་ཏ་ཆེན་པོ། པཎྜི་ཏ་ཆེན་པོ་བི་ཏུ་པ་ཟེར། མངའ་རིས་བི་ཏུ་པ་ཟེར་དུས་གནས་ལྔ་རིག་པའི་པཎྜི་ཏ་ཡིན་པ་སྟེ། མངའ་རིས་བི་ཏུ་པ་ཟེར་གནས་ལྔ་རིག་པའི་པཎྜི་ཏ། རིག་པའི་གནས་ལྔ་ལ་མཁས་པའི་དེ་ནི་པཎྜི་ཏ་ཅིག་ཡིན་པ་རེད་དེ། མངའ་རིས་བི་ཏུ་པ་ཟེར་འདུག་ག་མངའ་རིས་བི་ཏུ་པ་ཟེར་བི་ཏུ་པ། མངའ་རིས་བི་ཏུ་པ་ཟེར་མཁན་ཅིག་མཆན་དེ་ཚོ་ནང་ཡོད་རེད། མངའ་རིས་གནས་ལྔ་རིག་པའི་པཎྜི་ཏ་རེད་གསུངས་ཏེ། མངའ་རིས་ཆེན་པོ་བི་ཏུ་པ། ཆེན་པོ་མངའ་རིས་པ་ཆེན་པོ་བི་ཏུ་པ་ཟེར་འདུག་མངའ་རིས་པ་ཆེན་པོ་བི་ཏུ་པ་ཟེར། དྷརྨ་ཨ་ཀ་ར། ཨ་ཀ་ར་མ་ཏི། དྷརྨ་ཨ་ཀ་ར་མ་ཏི་ཟེར་མཁན་ཅིག་ཆོས་ཀྱི་འབྱུང་གནས་ཟེར་དུས། བོད་ཀྱི་སྐད་ལ་ཆོས་ཀྱི་འབྱུང་གནས་ཟེར། དྷརྨ་ཨ་ཀ་ར་མ་ཏི་ཟེར་མཁན་ཅིག་དབུ་མ་སེང་གེ་དབུ་མ་སྙིང་པོ་སྟེ་བཞི་བྱས་བྱས་རྒྱ་གར་ལ་གཙོ་བོ་ཆེ་བའི་སློབ་མ་ད་བཞི་ཡོད་པ་རེད། མི་ཁྱབ་པ་མང་པོ་ཡོད་པ་རེད། དེའི་ནང་ནས་ད་གྲགས་ཆེ་བ་ཞིག་ད་ཇོ་བོ་རྗེ་བླ་མ་གྲགས་ཆེ་བ་འོ་དེ་འདྲའི་ཅིག་གཙོ་བོ་བཞི་ཡོད་ཟེར། ཁ་ཅིག་བཤེས་གཉེན་གསང་བ་དང་ལྔ་ཡང་བྱེད། ཡང་མཁས་པ་ལ་ལས་གསུངས་ན་རྒྱ་གར་ན་གྲགས་ཆེ་བའི་སློབ་མ་དེ་ལྔ་རེད། སངས་རྒྱས། དེ་ནས་བཤེས་གཉེན་གསང་བ་དེ་བཤེས་གཉེན་གསང་བ་དེ་དེ་ནི་ཇོ་བོ་རྗེའི་སློབ་མ་གྲགས་ཆེ་བ་ཅིག་རེད། དེ་ཚུར་རྒྱག་ན་ལྔ་ཡང་བྱེད་སོ། དེ་རྒྱ་གར་ན་གྲགས་ཆེ་བའི་སློབ་མ་བཞིའམ་ལྔ་འོ་དེ་འདྲས་བརྗོད་པ་རེད། ད་མངའ་རིས་ན་ལོ་ཆེན་རིན་ཆེན་བཟང་པོ་སོ། ད་ལོ་ཆེན་རིན་ཆེན་བཟང་པོ་དེ་ཤིན་ཏུ་ནས་ཀྱང་མཁས་པ་ཆེན་པོ་རེད་གསུང་གི་འདུག་སྔར་དེ་ནི་བོད་ཀྱི་ཆོས་རྒྱལ་རྣམས་ཀྱིས་བོད་རྒྱ་གར་ལ་དེ་ནི་བོད་ཀྱི་རིག་པ་རྣོ་བ་དེ་ནི་ག་ཚད་ཡིན་ན་19ཡིན་ན་བཏང་བ་རེད་པས། དེའི་རྗེས་སུ་ཨ་ནི་དཔེ་མང་ཆེ་ཅིག་རྒྱ་གར་ན་ཚ་བས་གྲོངས་ཅིག་སོང་རེད། ལོ་ཆེན་རིན་ཆེན་བཟང་པོ་དང་ལོ་ཆུང་ཤིང་བཟང་ཟེར་མཁན་དེ་གཉིས་ཚུར་ཨ་ནི་ལོག་ཐུབ་པ་བྱུང་བ་རེད་པ། ལོག་བྱུང་བ་བྱུང་བ་རེད། དེའི་ནང་ནས་ལོ་ཆེན་རིན་ཆེན་བཟང་པོ་དེ་ཤིན་ཏུ་ནས་ཀྱང་མཁས་པ། ཇོ་བོ་རྗེ་པཎྜི་ཏ་དེ་ནི་པཎྜི་ཏ་དེ་ནི་བོད་ལ་གདན་འདྲེན་ཞུས། དེ་ནས་བོད་ལ་གདན་འདྲེན་ཞུས་ཚར་དུས་ཀ་ལོ་ཙཱ་བ་རིན་ཆེན་བཟང་པོ་ལོ་ཙཱ་བ་ལ་དེ་ནས་དྲི་བ་མང་པོ་ཞུས་པ་རེད། ཇོ་བོ་རྗེ་མདོ་སྔགས་ཀྱི་དྲི་བ་ག་རེ་ཞུས་པ་ཡིན་ན་ཚང་མ་ཐག་ཐོགས་མེད་པར་ལན་རྒྱབ་འགྲོ་གི་འདུག་གས། ལོ་ཆེན་རིན་ཆེན་བཟང་པོ་དེ། གསུང་རབ་མདོ་སྔགས་ཀྱི་གསུང་རབ་ཀྱི་དྲི་བ་ག་རེ་ཞུས་པ་ཡིན་ན་དཀའ་གནད་ག་རེ་དྲི་བ་ཞུས་པ་ཡིན་ན་ཇོ་བོ་རྗེས་དྲི་བ་གནང་དུས་ཀ་ལ་ལོ་ཆེན་རིན་ཆེན་བཟང་པོ་ཐག་ཐོགས་མེད་པར་ལན་རྒྱབ་འགྲོ་གི་འདུག་ག་ཚང་མ་ལན་རྒྱབ་འགྲོ་གི་འདུག་ག་ཨ་ནི་ཡང་ནས་ཡང་དུ་ཨ་ཙི་ཙི་ཁྱེད་རང་ལྟ་བུ་མཁས་པ་ཆེན་པོ་ཨ་ནི་བོད་ལ་ཡོད་བཞིན་དུ་ང་གདན་འདྲེན་ཞུས་ནས་ག་རེ་བྱེད་ཀྱི་ཡིན་པ་དེ། ང་སྐད་བརྒྱབ་ནས་ག་རེ་བྱེད་ཀྱི་འདུག་ང་དགོས་པ་མི་འདུག་ག་འདི་བོད་ལ་ཡོང་བ་ལ། ང་བོད་ལ་ཡོང་བ་དགོས་པ་མི་འདུག་ག་ང་སྐད་བརྒྱབ་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་གྱི་འདུག་ག་དེ། ཁྱེད་ ཁྱེད་རང་ནང་བཞིན་དེ་ནི་པའི་མཁས་པ་ཆེན་པོ་ཕུག་ལ་ཨ་ནི་འདི་འདྲས་ཡོད་བཞིན་དུ་ང་གདན་འདྲེན་ཞུས་ནས་ག་རེ་བྱེད་ཀྱི་ཡིན་པ། ང་སྐད་བརྒྱབ་ནས་ག་རེ་བྱེད་ཀྱི་ཡིན་པ། ཡང་ནས་ཡང་དུ་རྟག་པར་དེ་འདྲས་གསུང་གི་འདུག་ག་ག་རེ་བཀའ་འདྲི་ཞུས་པ་ཡིན་ན། ལོ་ཆེན་རིན་ཆེན་བཟང་པོ་དེ་ཐག་ཐོགས་མེད་པ་ལན་རྒྱག་གི་རེད་གསུང་གི་འདུག་ག་ཟེར་གསུང་གི་འདུག་ག་ཨ་ནི་ཉིན་གཅིག་ཡང་ཁོ་རང་ཚོ་དེ་ཞིག་གནང་དགོས་པ་རེད། ད་ལྟ་ཐུ་ལིང་གསེར་གྱི་གཙུག་ལག་ཁང་ཟེར་མཁན་དེ། ད་ལྟ་ཐུ་ལིང་དགོན་པ་ཟེར་འདུག་ག་རི་ཐོག་ག་ཚ་དེ་བཀྲ་ཐ་རྫོང་དེ་ཐུ་ལིང་དགོན་པ་ཟེར་ཡོད་རེད་པ། འོ་དེ་ཐུ་ལིང་དགོན་དེ་ཨ་ནི་གསེར་གྱི་ལྷ་ཁང་། ཐུ་ལིང་གསེར་གྱི་གཙུག་ལག་ཁང་ཟེར་མཁན་དེ་ལ། དེ་ཐོག་བརྩེགས་ག་རེ་ཡིན་ན་ཁང་པ་དེ་ཐོག་བརྩེགས་བཞི་ཐོག་འདྲ་པོ་ཅིག་མིན་འགྲོ། ཁང་པ་ཐོག་བརྩེགས་བཞི་ཐོག་འདྲ་པོ་ཅིག་ཡོད་པའི་སུམ་ཐོག་ཡིན་ན་བཞི་ཐོག་འདྲ་པོ་ཅིག་ཡིན་ན་དེ་འདྲའི་འདྲ་པོ་ཅིག་ཡོད་པའི་ཚུལ་འདྲ་ཅིག་རེད་པ། དེ་འདྲའི་འདྲ་ཚེ་དུས་ག་ལ་ཨ་ནི། ད་དེ། ཐོག་བརྩེགས་རེ་རེའི་སྒང་ལ་ཡང་རྒྱུད་སྡེ་རེ་རེའི་ཉམས་ལེན་གནང་གི་ཡོད་ད་དེ། བྱ་རྒྱུད་ཀྱི་ཨ་ནི་ཉམས་ལེན་གནང་དུས་ཐོག་བརྩེགས་གཅིག་སྒང་དེ་ཐོག་བརྩེགས་འོག་མ་འདྲ་པོ་དེའི་སྒང་དེ་ཨ་ནི་སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་རྒྱུད་བཞི་པོ་དེ་ཨ་ནི་ཅིག་ཐོག་བརྩེགས་རེ་རེའི་སྒང་ལ་ཡང་། དེ་འདྲའི་རེ་རེ་ཉམས་ལེན་རེ་ཅིག་གནང་བྱས་ཆོ་ག་ཐོང་ཐོང་འདོན་དུས་ག་ལ་དེ་འདྲའི་འདྲ་ཅིག་བྱས་བྱས། དེ་འདྲ་ཅིག་གནང་གི་འདུག་བ། དེ་ལ་ཇོ་བོ་རྗེ་ཡ་མཚན་འདྲ་པོ་མཚན་བྱས་བྱས་འདི་ག་རེ་ཡིན་ན་དེ་དེ། འདི་དེ་འདྲའི་དེ་འདྲའི་ཉམས་ལེན་བྱེད་ས་རེད་ཞུས་པ་རེད། ཨ་ནི་དེ་འདྲའི་ཨ་ནི་སྟན་ཐོག་གཅིག་ལ་ཨ་ནི་རྒྱུད་སྡེ་བཞི་ཉམས་སུ་བླང་ཡག་གི་དེ་འདྲའི་ཨ་ནི་ཡོད་མ་རེད་པས་གསུངས་པ་རེད། དེ་མཁྱེན་གྱི་མེད་གསུངས་པ་རེད། འོ་ད་ང་བོད་ལ་ཡོང་པ་ལ་དགོས་པ་འདུག་གསུངས་པ་ད། ད་ང་བོད་ལ་ཡོང་པ་ལ་དགོས་པ་འདུག་དོན་མེད་རེད་མི་འདུག་གསུངས་ད་དེ། མདོ་སྔགས་རྒྱུད་སྡེ་བཞི་དང་བཅས་པ་སྟན་ཐོག་གཅིག་ཏུ་གང་ཟག་གཅིག་གིས་དུས་གཅིག་ཏུ་ད་ཉམས་ལེན་བྱེད་ཡག་གི་དེ་འདྲའི་གི་དེ་འདི་ད་དེ་མི་མཁྱེན་པའི་ཚུལ་འདྲ་བོ་ཡིན་པ་རེད་བ། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ཐུགས་གསུངས་པ་རེད། དེ་འདྲ་ཧ་གོ་གི་མེད་ཟེར་དུས་ད་ང་བོད་ལ་ཡོང་པ་ལ་དགོས་པ་འདུག་དོན་མེད་པ་རེད་མི་འདུག་ད་ཡོང་དགོས་ཀྱི་འདུག་གསུངས་བྱས་བྱས། དེ་ནས་བཟུང་བྱས་ཨ་ནི་ཅིག་མདོ་སྔགས་ཟུང་འབྲེལ། མདོ་སྔགས་གཉིས་ཨ་ནི་པའི་སྟན་ཐོག་གཅིག་ལ་ལྷག་ཏུ་རྒྱུད་སྡེ་བཞི་དང་མདོ་རྫོགས་གསང་བདེ་འཇིགས་གསུམ་སོགས་པ་ཡ་མ་བྲལ་བ་ཟེར་མཁན་འདྲ་བོ། རྒྱུད་སྡེ་བཞི་ཡ་མ་བྲལ་བ་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཉམས་སུ་ལེན་པ་ཟེར་མཁན་འདྲ་བོ། འོ་འདི་ཚོའི་སྐོར་དེ་ཨ་ནི་ད་འདི་ཞེ་དྲག་གི་གནད་འགག་ཆེན་པོ་ཡིན་པ། འོ་དེ་འདྲས་གསུངས་བྱས་བྱས་དེ་འདྲས་ཡོད་རེད། བྱས་ཙང་ལོ་ཆེན་རིན་ཆེན་བཟང་པོ་དེ་ཤིན་ཏུ་མཁས་པ་ཆེན་པོ་ཡིན་པ་རེད། དཔེ་མི་སྲིད་པ་མཁས་པ་ཆེན་པོ་ཞེ་པོ་ཡིན་པ་རེད་ཁོ་རང་། མངའ་རིས་ན་ལོ་ཙཱ་བ་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ། ནག་ཚོ་ལོ་ཙཱ་བ་དེ་རྒྱ་གར་ལ་བཏང་བའི་དེ་ནི་པཎྜི་ཏ་བསམ་གྱིས་མི་ཁྱབ་པ་ཞིག་རེད་བ། འདི་ནག་ཚོ་ལོ་ཙཱ་བ། ལྷ་བླ་མ་བྱང་ཆུབ་འོད། ལྷ་བླ་མ་བྱང་ཆུབ་འོད། ཡེ་ཤེས་འོད་དེའི་གོང་ནས་དགོངས་པ་མྱ་ངན་ལས་འདས་ཟིན་པ་རེད་བ། ད་བྱང་ཆུབ་འོད་དེ་དེ་དུས་མངའ་རིས་ཀྱི་ཆོས་རྒྱལ་ད་བསམ་གྱིས་མི་ཁྱབ་པ། ད་འདི་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཡང་ད་འདི་ཞུས་པ་རེད། འདིའི་དུས་ལ་ད་སྤྱན་གདན་འདྲེན་ཞུ་ཐུབ་པ་རེད། དེའི་གོང་དུ་ཚོ་ལ་ད། ལུས་སྲོག་ཡན་ཆད་ལ་འབེན་ལ་བཙུགས་པ་རེད། ལྷ་བླ་མ་བྱང་ཆུབ། འོ་དེ་བྱས་གཙང་ནས་དེ་ནས་མགར་དགེ་བ་དང་། འགོས་ཁོག་པ་ལྷུན་རྩེ། འགོས་ཁོག་པ་ལྷུན་རྩེ་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་པས། འགོས་ཁོག་པ་ལྷུན་རྩེ་དེ་ཨ་ནི། དོན་དུ་འགོས་ཁོག་པ་ལྷུན་རྩེ་དང་ལྷོ་བྲག་ནས་ཕྱྭ་པ་ཁྲི་མཆོག་དང་དགེ་བ་སྐྱོང་། ཁམས་ནས་རྣལ་འབྱོར་བ་ཆེན་པོ། དེ་ནས་རྣལ་འབྱོར་བ་ཆེན་པོ། དེ་ནས་ཨ་མེས་རིན་ཆེན་བྱང་ཆུབ། ཨ་མེས་རིན་ཆེན་བྱང་ཆུབ་དེ་རེད་བ། དེ་ནས་རྣལ་འབྱོར་དབང་ཕྱུག་སྒོམ་པ་བ། དེ་ནས་ཤེས་རབ་རྡོ་རྗེ། ཕྱག་དར་ཁྲོད། ད་ལྟ་ང་རང་ཚོ་དེ་རྗེ་བླ་མའི་འུར་སྒ་དང་རྫིང་ཕྱི་ལ་ཕེབས་དུས་སྐབས་ལ་འཁོར་དག་པ་རྣམ་བརྒྱད། འོ་འདི་ཡ་གྱལ་ཐུང་ཚོ་རེད་བ། དབུས་པ་ག་ཚད། དབུས་པ་བཞི་དང་གཙང་པ། ཁམས་པ་བཞི་དང་དབུས་པ་ལྔ་ཡིན་ན་འཇོག་རེད་པས། འོ་འདི་འཁོར་དག་པ་རྣམ་བརྒྱད་ཟེར་གི་དེ། མ་རེད་མ་རེད། དེ་ངས་ནོར་སོང་གོ། དེ་ངས་ནོར་སོང་གོ། རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ། ལྷ་བླ་མ་བྱང་ཆུབ་འོད། གཙང་ནས་མགར་དགའ་བ་དང་འགོས་ཁོག་པ་ལྷུན་རྩེ། ལྷོ་བྲག་ནས་ཕྱྭ་པ་ཆེ་ཏེ་ད་ལྟ་ཇོ་བོ་རྗེ་གསུང་གི་ཡོད་རེད་བ། ལྷོ་བྲག་ནས་ཕྱྭ་པ་ཁྲི་མཆོག་དང་དགེ་བ་སྐྱོང་། ཁམས་ནས་རྣལ་འབྱོར་དབང་ཕྱུག་ཨ་མེས་རིན་ཆེན་བྱང་ཆུབ། སྒོམ་པ་བ། ཤེས་རབ་རྡོ་རྗེ། ཕྱག་དར་ཁྲོད། ད་ལྟ་ཇོ་བོ་རྗེ་རྣམ་ཐར་བཤད་ཀྱི་བྱེད་ཀྱི་རྗེ་རྣམ་ཐར་མ་འགྲོ་གི་ཞེས་ངས་ནོར་བཤད་སོང་། ཤེས་རབ་རྡོ་རྗེ། ཕྱག་དར་སྟོན་པ། དབུས་ནས་དེ་ནས་ཁུ་རྔོག་འབྲོམ་གསུམ། ཁུ་སྟོན་བརྩོན་འགྲུས་གཡུ་དྲུང་ཟེར་གྱི་དེ། ཁུ་སྟོན་བརྩོན་འགྲུས་གཡུ་དྲུང་ཟེར་གྱི་དེ། ཨ་ནི་རྔོག་ལོ་ཙཱ་བ་ལེགས་པའི་ཤེས་རབ་ཟེར་གྱི་དེ། དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། འོ་འདི་ཚོ། ད་དེ་འདྲས་ཀྱི་དེ་ནས་རྒྱ་གར་དང་དེ་ནས་མངའ་རིས་དང་བོད་གསུམ་ལ། རྒྱ་གར་མངའ་རིས་བོད་གསུམ་ཟེར་བྱས་ཙང་དེ། བོད་གསུམ་ལ་ཟེར་བ་རེད། རྒྱ་གར་མངའ་རིས་བོད་གསུམ་ལ་ཟེར་བ་དེ་ཙང་། འདི་ལ་གོ་རྒྱུ་ཡོང་མང་པོ་མང་པོ་ཅིག་ཡོང་གི་ཅིག་ཡོད་རེད། རྒྱ་གར་མངའ་རིས་བོད་གསུམ་ལ་ཟེར་དུས་ག་ལ་ད་ག་ས་ལ་མངའ་རིས་བོད་མ་རེད་པས། འདི་ལ་གོ་རྒྱུ་ཆེན་པོ་ཡོད་རེད། བྱས་ཙང་ཀ་ལོ་རྒྱུས་མང་པོའི་ནང་ལ་ང་རང་ཚོའི་བོད་ཞང་བོད་ཐ་དད་ཟེར་གི་འདུག་ག་དེ། སྔར་ཞང་ཞུང་གི་ཡུལ་དང་མངའ་རིས་ཡུལ་ལ་དེ་འདྲའི་མང་པོ་ཞིག་དར་བ་རེད་དེ། དེའི་ཡུལ་བ་ཡང་བོད་ལ་ཡོད་པ་དེ་དུས་དེ་བོད་མ་རེད་ཟེར་གི་སོང་རེད། དེ་ནི་ཞང་བོད་ཐ་དད་རེད་ཟེར། དེའི་དུས་ལ་ཞང་ཞུང་ཟེར་མཁན་དེ་དང་བོད་ཟེར་མཁན་དེ། ཞང་བོད་ཐ་དད་རེད།